ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། ཁ་སང་ཉེ་ཆར་རང་རྒན་སྐལ་རྡོར་ལགས་ཀྱིས་ང་ལ་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་དེ་ངོ་སྤྲོད་ཅིག་བྱེད་ཐུབ་ན་ཡག་པོ་འདུག་དེ་འདྲ་ཞིག་གསུངས་སོང་། དེ་ནས་སྐབས་ཐོག་དེ་ལ་ང་ཡར་མར་ལས་ཀ་འདྲ་བོ་བྱས། ང་རང་ཁ་སང་ང་ཚོ་ཉེ་ཆར་རང་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ད་ཐེངས་བདུན་པ་དེ་ང་ཚོ་དེ་ཨོག་སོར་ལ་ཚོགས་སོང་། དེའི་ལས་ཀ་ཡར་མར་བྱས། དུས་ཚོད་ཏག་ཏག་བྱུང་མ་སོང་། ཨ་ནི་དེ་རིང་དེའི་སྐོར་ལ་དེ་ངོ་སྤྲོད་སྟབས་བདེ་བོ་ཞིག་དེ་ཞུ་ཡག་གི་ཐབས་ཤེས་བྱས་ཡིན། ཨ་ནི་ང་ངོ་སྤྲོད་དེ་སྡེ་ཚན་གསུམ་འདྲ་བོ་ཅིག་ནས་ཞུ་ཡ་ཡིན། དང་པོ་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་སུ་འདྲ་བོ་ཅིག་བྱས། གཉིས་པ་དེ་ཨ་ནི་ཉེ་ཆར་རང་ཁ་སང་ཚོགས་ཡག་གི་སྐབས་བདུན་པ་ག་ཅིག་སྐབས་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་དེ་བྱུང་རིམ་ག་འདྲ་ག་འདྲ་ཆགས་ཡོད་མེད་དེ་གཅིག་གསུམ་པ་དེ་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་དང་ཨ་ནི་མ་འོངས་ན་ག་འདྲ་ག་འདྲ་ཆགས་ཀྱི་ཡོད་ན་དེ་སྐོར་བསམ་ཚུལ་འདྲ་བོ་ཞིག་ཞུ་ཡ་ཡིན། ཨོ། མ་གཞི་དེ་ཚོགས་པ་དེ་ལ་ད་ལོ་རྒྱུས་དང་དེ་ཚོ་ཞེ་པོ་གཏིང་ཟབ་པོ་བཤད་ཡ་དེ་འདྲ་ཞིག་གི་དམིགས་བསལ་གྱི་ཡོད་མ་རེད། དེ་ནས་གལ་སྲིད་དེ་འོག་ལ་དྲི་བ་དང་དེ་འདྲ་ཡོད་ན་ང་ཚོ་མཉམ་དུ་ཨ་ནི་བགྲོ་གླེང་བྱས་ན་འགྲིག་གི་རེད། ཨ་ནི་དེ་ནང་བཞིན་དེ་ང་རང་ཚོའི་ཚོགས་པ་ད་ག་ར་དེ་ནང་རྒན་དགེ་བཤེས་ཁྲི་གཡུང་དྲུང་ལགས་ཡིན་དུས། ཨ་ནི་གཅིག་བྱས་ན་དེ་མིན་པའི་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གཞན་པ་ཡང་ང་ཚོའི་ཚོགས་པ་དེ་ནང་ཡོད་ཀྱི་རེད། ཨ་ནི་ཁོ་རང་ཚོ་ལ་ཡང་སྐད་ཆ་དྲིས་ཡ་ནི་ཁོ་རང་ཚོའི་བསམ་ཚུལ་བཤད་ཡ་ན་གཅིག་བྱས་ན་ཡང་དེ་ལས་ཡག་ག་ཆགས་ཀྱི་རེད་བསམ་གྱི་འདུག་ཨོ། ད་སྤྱིར་བཏང་གི་ང་ཚོའི་ད་བོད་ཀྱི་ཆབ་སྲིད་རིག་གནས་ལོ་རྒྱུས་དང་ཁོ་ཚོ་ག་རེ་ནས་དེང་རབས་ཀྱི་ད་ཞིབ་འཇུག་ནང་བེད་སྤྱོད་བཏང་གྱིས་ཞིབ་འཇུག་བྱེད་ཡག་གི་ལོ་རྒྱུས་ད་དེ་རྒྱུན་རིང་པོ་འདྲ་ཞིག་རེད། ཡིན་ན་ཡང་ད་དངོས་སུ་ཨ་ནི་བོད་དང་འབྲེལ་བ་གི་ཞིབ་འཇུག་བྱེད་མཁན་ཆ་ཚང་ཨ་ནི་ས་ཆ་གཅིག་ལ་འཛོམས་ཀྱིས་ཨ་ནི་ད་རྒྱལ་སྤྱིའི་རང་བཞིན་གྱི་གྲོས་ཚོགས་དེ་འདྲ་རྒྱུན་རིང་པོ་ཕལ་ཆེར་ཚོགས་མྱོང་མེད་ཡ་འདྲ། དེ་ཡིན་ཙང་ཨ་ནི་1977ལ་ཨ་ནི་དེ་ད་དེང་སང་གི་ད་ཁོ་གཉིས་ཆ་པོ་རོ་ཕེ་སར་རེད། དེ་པོ་རོ་ཕེ་སར་མར་ཊིན་བྷུ་རུ་ལགས་དང་ཕིར་ཁ་བལ་ལགས་ཁོ་རང་གཉིས་ཆ་གི་ཨ་ནི་སུད་སི་གི་གྲོང་ཁྱེར་ཛུ་རིག་ལ་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་ཞིག་དེ་འདྲ་ཞིག་ཚོགས་ཤག་ཨ་ནི་དེ་ད་ཕལ་ཆེར་ཐེངས་དང་པོ་སུ་འདྲ་བོ་རེད། ཡིན་ནའི་སྐབས་ཐོག་དེ་ལ་ཁོ་རང་ཚོའི་མིང་དེ་ལ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལབ་ནས་དེ་འདྲ་ཞིག་གི་མིང་ཐོག་ནས་ཚོགས་ཤག་ཕལ་ཆེར་བསམ་བློ་བཏང་ན་1970འི་ནང་ལབ་ན། དེང་རབས་ཀྱི་དེང་སང་གི་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ཁག་ལ་སྐབས་དེ་ལ་ད་བོད་རིག་པ་དང་འབྲེལ་བའི་ཞིབ་འཇུག་བྱེད་མཁན་ཕལ་ཆེར་མང་ཆེ་དེ་ཚོ་ལོ་ཆུང་ཆུང་སུ་འགྲོ་ཡིན་གྱི་རེད། གཞན་པ་སྐབས་ཐོག་དེ་ལ་གཞི་ནས་བོད་དང་འབྲེལ་བ་གི་རིག་གནས་དེ་ཚོ་ནུབ་ཕྱོགས་ཀྱི་སློབ་གྲྭ་ཁག་གི་ནང་ལ་ཆེད་ལས་སྒང་ནས་རྦད་དེ་ཞིབ་འཇུག་བྱེད་མཁན་གྱི་ད་སྐབས་དང་པོ་འདྲ་བོ་ཞིག་ནི་ཆགས་ཀྱི་ཡོད་ཀྱི་རེད། བྱས་ཙང་ཕལ་ཆེར་ཁོ་ཚོས་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་མིང་ཐོགས་དགོས་པ་རྒྱུ་མཚན་དེ་འདྲ་ཞིག་མིན་འགྲོ་བསམ་གྱི་འདུག་དེའི་རྗེས་ནས་ཕལ་ཆེར་ལོ་གཉིས་ཀྱི་རྗེས་དུ་བ་རེད། ལོ་གཉིས་ཀྱི་རྗེས་ལ་1979ལ་ཨ་ནི་ད་ལྟ་ཨོག་སོར་སློབ་གྲྭ་ཆེན་མོ་ལ་ཨ་ནི་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་ཆེན་ལ་དང་པོ་དེ་ཚོགས་ཤག་ད་ལྟའི་སྤྱིར་བཏང་གི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ད་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་ལ་དེ་གི་ཨ་ནི་ཚོགས་ཆེན་ཐེངས་དང་པོ་དེ་རེད། ཐེངས་དང་པོ་དེ་གོ་སྒྲིག་བྱེད་མཁན་དེ་ང་ཚོ་མའི་ཁལ་ཨ་རིས་ཕལ་ཆེར་ཤེས་རྒྱུ་རེད། ང་ཚོ་དེ་འབར་མ་གི་ག་ཅི་ཨང་སང་སུ་ཀི་ད་ལྟ་མང་གཙོ་ཚོགས་པ་གི་སྣེ་ཁྲིད་སྐད་གྲགས་ཅན་ཁོ་རང་གི་ཁྱོ་ག་རེད། ཁོ་རང་ཁྱོ་ག་གི་གོ་སྒྲིག་བྱེད་ཀྱི་གྲོས་ཚོགས་ཐེངས་དང་པོ་དེ་ཨོག་སོར་ལ་ཚོགས་ཤག་དེ་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་གི་ཚོགས་ཆེན་ཐེངས་དང་པོ་དེ་རེད། ཨ་ནི་དེ་ནས་བཟུང་སྟེ་ད་རྒྱལ་སྤྱིའི་1977ལ་གོ་སྒྲིག་བྱས་ཡག་གི་གཞོན་ནུའི་གྲོས་ཚོགས་དེ་མེད་ཡ་ཆགས་ཤག་མེད་ཡ་ཆགས་ཀྱི་ཨ་ནི་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་དེ་ཨ་ནི་ལོ་གསུམ་ཡང་ན་ལོ་གཉིས་དེ་འདྲ་མུ་མཐུད་ཀྱི་ཚོགས་ཤག་ཨ་ནི་སྐབས་ཐོག་དེ་ལ་ཚོགས་འདུ་ལ་ཡོང་མཁན་ཕལ་ཆེར་90%ལྷག་དེ་མང་ཆེ་ཕྱི་རྒྱལ་ཁག་གི་མི་རེད། མང་ཆེ་ཡུ་རོབ་དང་ཨ་རི་བཅས་ཉུང་ངུ་ཅིག་ད་བོད་རིགས་མ་ཡིན་པ་གི་ཚོགས་ཞུགས་པ་དེ་འདྲ་རེད་འདུག་ཡིན་ནའང་སྐབས་ཐོག་དེ་ལ་བོད་རིགས་ཁྲོད་ནས་ཡང་ད་ང་ཚོའི་མཁས་པ་བོད་པ་གི་མཁས་པ་རྒན་པ་ཁ་ཤས་དེ་ལ་ཕེབས་མྱོང་འདུག་དཔེར་ན་དུང་དཀར་རིན་པོ་ཆེ་དང་ཨ་ནི་ཟངས་དཀར་རིན་པོ་ཆེ། ཨ་ནི་གུ་གེ་ཚེ་རིང་རྒྱལ་པོ་ལགས་དང་ཨ་ནི་ཕལ་ཆེར་རྒྱ་གར་སོགས་རྒྱ་གར་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་སྨན་རིའི་ཁྲི་འཛིན་སོ་གསུམ་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་ཁོ་ཚོ་ཡང་ཐེངས་ཁ་ཤས་ལ་ཕེབས་མྱོང་འདུག་ར། དེ་འདྲ་ཅིག་ཅིག་ཨ་ནི་མུ་མཐུད་དུ་ལོ་གསུམ་གསུམ་ཚོགས་ཀྱི་ད། ད་ལོ་རྗེས་མ་རྗེས་མ་ར། 2026ལ་ཨ་ནི་ང་ཚོའི་དེ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ལ་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་གི་ཚོགས་ཆེན་ཐེངས་17པ་དེ་ཚོགས་ཀྱི་ཡོད་རེད། ཐེངས་17ཚོགས་ཚར་ཟེར། ཁོ་ཚོ་ན་དེ་ད་ལོ་མང་པོ་ཕྱིན་ཚར་རྒྱུ་དེ་འདྲ་རེད། ཡིན་ནའང་ད་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་དེ་1977ལ་འགོ་བཙུགས་ནས་ཨ་ནི་མེད་ཡ་ཆགས་ས། ག་རེ་བྱས་ནས་མེད་ཡ་ཆགས་ལབ་ན་གོང་དུ་ཞུས་པ་ནང་བཞིན་ད་ལྟ་རྒྱལ་སྤྱིའི་བོད་རིགས་ཀྱི་གྲོས་ཚོགས་དེ་ཤུགས་ཆེན་པོ་ཆགས་བྱས་ཨ་ནི་གཞོན་ནུའི་གྲོས་ཚོགས་དེ་མེད་ཡ་ཆགས་ཤག་ད་ཡིན་ནའང་ཨ་ནི་གཞོན་ནུའི་གྲོས་ཚོགས་དེ་ག་འདྲ་ཞིག་ཡང་བསྐྱར་ཚུར་སླེབས་རེད་ལབ་ན་ད་ལྟ་2006ལོ། 2006ལོ་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་ཆེན་དེ་འཇར་མན་ལ་འཚོགས་བྱས་ཏེ་དེ་སྐབས་11པ་རེད་དོ། སྐབས་11པ་ལ་ཚོགས་དུས་ཨ་ནི་སྐབས་དེ་ནས་བཟུང་སྟེ་ད་འཛམ་བུ་གླིང་གི་ས་ཆ་ཁག་བོད་དང་འབྲེལ་བ་དང་ཡང་སངས་རྒྱས་ཆོས་ལུགས་དང་འབྲེལ་བ་གཡུང་དྲུང་བོན་དང་འབྲེལ་བ་གི་དེ་ཞིབ་འཇུག་བྱེད་མཁན་ཧ་ལས་པ་མང་པོ་བྱུང་གི་འདུག་བྱུང་ཡིན་ཙང་ཁོའི་ཚོགས་ཆེན་དེའི་སྐབས་ཀྱི་མི་མང་དྲགས་ཀྱིས་ཨ་ནི་སྐབས་ཐོག་དེ་ལ་མི་མང་དྲགས། ཨ་ནི་ཚོགས་འདུ་མང་དྲགས་ནས་ཨ་ནི་མི་མང་པོ་གཅིག་གིས་གཅིག་ངོ་ཤེས་བྱེད་ཡག་གི་དུས་ཚོད་མེད་ཡ་དང་ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་ཡག་པོ་བཟོ་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་སྐབས་ཐོག་དེ་ལ་ཁོ་རང་ཚོའི་བསམ་འཆར་འདྲ་བོ་ཅིག་སླེབས་བྱས་ནས་ང་ཚོ་ཡིན་གཅིག་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་གཅིག་ཟུར་དུ་ཚོགས་དགོས་ཀྱི་འདུག་ལབ་ནས་དེ་འདྲ་བསམ་འཆར་བྱུང་བ། བསམ་འཆར་བྱུང་བ་ནང་བཞིན་ཨ་ནི་དེ་ད་ག་རང་ལོ་རྗེས་མ་2007ལོ་ཨ་ནི་ད་ལྟ་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཨ་ནི་ཊིམ་དང་ཨ་ནི་བྷ་རན་ཌོན་ལགས་ཁོ་གཉིས་ཀྱི་སྐབས་ཐོག་དེ་ལ་ཁོ་རང་གཉིས་ཆ་སློབ་གྲྭ་རེད། དེང་སང་གཉིས་ཆ་པྲོ་ཕེ་སར་དེ་འདྲ་ཆགས་ཡོད་རེད། ཁོ་རང་གཉིས་ཆ་གི་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཐེངས་དང་པོ་དེ་2007ལ་དབྱིན་ཇི་གི་རྒྱལ་ས་ལོན་ཌོན་ན་ཚོགས་ཤག་དེ་ནས་བཟུང་སྟེ་མུ་མཐུད་ད་ལོ་གཉིས་གསུམ་ལོ་གཉིས་གསུམ་དུ་ལ་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་དེའང་ལོ་གཉིས་གསུམ་གཉིས་གསུམ་བར་ཨ་ནི་སྐབས་རེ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 ་ཚོགས་བྱས། ཨ་ནི་ད་ལོ་ཡིན་པ་ན་ད་ལོ་སྤྱི་ཟླ་9པ་ག་གི་ཚེས་2ནས་ཚེས་6བར་དུ་ཉི་མ་ལྔ་གི་རིང་ལ་ཨ་ནི་ང་ཚོ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་ཚོགས་ཐེངས་བདུན་པ་དེ་ཨོག་སི་ཕོར་ལ་ཚོགས་པ་བྱུང་རེད། ཨོ་ད་སྤྱིར་བཏང་གི་ང་ཚོའི་ད་བོད་ཀྱི་ཆབ་སྲིད་རིག་གནས་ལོ་རྒྱུས་དང་ཁོ་ཚོ་ག་རེ་ནས་དེང་རབས་ཀྱི་ད་ཞིབ་འཇུག་ནང་བེད་སྤྱོད་བཏང་གྱིས་ཞིབ་འཇུག་བྱེད་ཡག་གི་ལོ་རྒྱུས་ད་དེ་རྒྱུན་རིང་པོ་འདྲ་ཞིག་རེད། ཡིན་ན་ཡང་ད་དངོས་སུ་ཨ་ནི་བོད་དང་འབྲེལ་བ་གི་ཞིབ་འཇུག་བྱེད་མཁན་ཆ་ཚང་ཨ་ནི་ས་ཆ་གཅིག་ལ་འཛོམས་ཀྱིས་ཨ་ནི་ད་རྒྱལ་སྤྱིའི་རང་བཞིན་གྱི་གྲོས་ཚོགས་དེ་འདྲ་རྒྱུན་རིང་པོ་ཕལ་ཆེར་ཚོགས་མྱོང་མེད་ཡ་འདྲ། དེ་ཡིན་ཙང་ཨ་ནི་1977ལ་ཨ་ནི་ད་ལྟ་དེང་སང་གི་ད་ཁོ་གཉིས་ཆ་པྲོ་ཕེ་སར་རེད། དེ་པྲོ་ཕེ་སར་མར་ཊིན་བྷུ་རུ་ལགས་དང་ཕིར་ཁ་བལ་ལགས་ཁོ་རང་གཉིས་ཆ་གི་ཨ་ནི་སུད་སི་གི་གྲོང་ཁྱེར་ཛུ་རིག་ལ་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་ཞིག་དེ་འདྲ་ཞིག་ཚོགས་ཤག་ཨ་ནི་དེ་ལྟ་ཕལ་ཆེར་ཐེངས་དང་པོ་སུ་འདྲ་བོ་རེད། ཡིན་ནའི་སྐབས་ཐོག་དེ་ལ་ཁོ་རང་ཚོའི་མིང་དེ་ལ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལབ་ནས་དེ་འདྲ་ཞིག་གི་མིང་ཐོག་ནས་ཚོགས་ཤག་ཕལ་ཆེར་བསམ་བློ་བཏང་ན་1970འི་ནང་ལབ་ན། དེང་རབས་ཀྱི་དེང་སང་གི་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ཁག་ལ་སྐབས་དེ་ལ་ད་བོད་རིག་པ་དང་འབྲེལ་བའི་ཞིབ་འཇུག་བྱེད་མཁན་ཕལ་ཆེར་མང་ཆེ་དེ་ཚོ་ལོ་ཆུང་ཆུང་སུ་འགྲོ་ཡིན་གྱི་རེད། གཞན་པ་སྐབས་ཐོག་དེ་ལ་གཞི་ནས་བོད་དང་འབྲེལ་བ་གི་རིག་གནས་དེ་ཚོ་ནུབ་ཕྱོགས་ཀྱི་སློབ་གྲྭ་ཁག་གི་ནང་ལ་ཆེད་ལས་སྒང་ནས་རྦད་དེ་ཞིབ་འཇུག་བྱེད་མཁན་གྱི་ད་སྐབས་དང་པོ་འདྲ་བོ་ཞིག་ན་ཆགས་ཀྱི་ཡོད་ཀྱི་རེད། བྱས་ཙང་ཕལ་ཆེར་ཁོ་ཚོས་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་མིང་ཐོགས་དགོས་པ་རྒྱུ་མཚན་དེ་འདྲ་ཞིག་མིན་འགྲོ་བསམ་གྱི་འདུག་དེའི་རྗེས་ནས་ཕལ་ཆེར་ལོ་གཉིས་ཀྱི་རྗེས་དུ་བ་རེད། ལོ་གཉིས་ཀྱི་རྗེས་ལ་1979ལ་ཨ་ནི་ད་ལྟ་ཨོག་སི་ཕོར་སློབ་གྲྭ་ཆེན་མོ་ལ་ཨ་ནི་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་ཆེན་ལ་དང་པོ་དེ་ཚོགས་ཤག་ད་ལྟའི་སྤྱིར་བཏང་གི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ད་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་ལ་དེ་གི་ཨ་ནི་ཚོགས་ཆེན་ཐེངས་དང་པོ་དེ་རེད། ཐེངས་དང་པོ་དེ་གོ་སྒྲིག་བྱེད་མཁན་དེ་ང་ཚོ་མའི་ཁལ་ཨ་རིས་ཕལ་ཆེར་ཤེས་རྒྱུ་རེད། ང་ཚོ་དེ་འབར་མ་གི་ག་ཅི་ཨང་སང་སུའུ་ཀི་ད་ལྟ་མང་གཙོ་ཚོགས་པ་གི་སྣེ་ཁྲིད་སྐད་གྲགས་ཅན་ཁོ་རང་གི་ཁྱོ་ག་རེད། ཁོ་རང་ཁྱོ་ག་གི་གོ་སྒྲིག་བྱས་ཀྱི་གྲོས་ཚོགས་ཐེངས་དང་པོ་དེ་ཨོག་སི་ལ་ཚོགས་ཤག་དེ་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་གི་ཚོགས་ཆེན་ཐེངས་དང་པོ་དེ་རེད། ཨ་ནི་དེ་ནས་བཟུང་སྟེ་ད་རྒྱལ་སྤྱིའི་1977ལ་གོ་སྒྲིག་བྱས་ཡ་གི་གཞོན་ནུའི་གྲོས་ཚོགས་དེ་མེད་ཡ་ཆགས་ཤག་མེད་ཡ་ཆགས་ཀྱི་ཨ་ནི་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་པ་དེ་ཨ་ནི་ལོ་གསུམ་ཡང་ན་ལོ་གཉིས་དེ་འདྲ་མུ་མཐུད་ཀྱི་ཚོགས་ཤག་ཨ་ནི་སྐབས་ཐོག་དེ་ལ་ཚོགས་འདུ་ལ་ཡོང་མཁན་ཕལ་ཆེར་90%ལྷག་དེ་མང་ཆེ་ཕྱི་རྒྱལ་ཁག་གི་མི་རེད། མང་ཆེ་ཡུ་རོབ་དང་ཨ་རི་བཅས་ཉུང་ངུ་ཅིག་ད་བོད་རིགས་མ་ཡིན་པ་གི་ཚོགས་ཞུགས་པ་དེ་འདྲ་རེད་འདུག་ཡིན་ནའང་སྐབས་ཐོག་དེ་ལ་བོད་རིགས་ཁྲོད་ནས་ཡང་ད་ང་ཚོའི་མཁས་པ་བོད་པ་གི་མཁས་པ་རྒན་པ་ཁ་ཤས་དེ་ལ་ཕེབས་མྱོང་འདུག་དཔེར་ན་དུང་དཀར་རིན་པོ་ཆེ་དང་ཨ་ནི་ཟངས་དཀར་རིན་པོ་ཆེ། ཨ་ནི་གུ་གེ་ཚེ་རིང་རྒྱལ་པོ་ལགས་དང་ཨ་ནི་ཕལ་ཆེར་རྒྱ་གར་སོགས་རྒྱ་གར་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་སྨན་རིའི་ཁྲི་འཛིན་སོགས་གསུམ་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་ཁོ་ཚོ་ཡང་ཐེངས་ཁ་ཤས་ལ་ཕེབས་མྱོང་འདུག་ར། དེ་འདྲ་ཅིག་བྱས། ཨ་ནི་མིང་དེ་ལོ་གསུམ་གསུམ་ཚོགས་ཀྱི་ད་ལོ་རྗེས་མ་རྗེས་མ་ར་2026ལ་ཨ་ནི་ང་ཚོའི་དེ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་པ་གི་ཚོགས་ཆེན་ཐེངས་17པ་དེ་ཚོགས་ཀྱི་ཡོད་རེད། ཐེངས་17ཚོགས་ཚར་བྱས། ཁོ་ཚོ་ཡིན་ན་དེ་ད་ལོ་མང་པོ་ཕྱིན་ཚར་རྒྱུ་དེ་འདྲ་རེད། ཡིན་ནའང་ད་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་དེ་1977ལ་འགོ་བཙུགས་ནས་ཨ་ནི་མེད་ཡ་ཆགས་ས། ག་རེ་བྱས་ནས་མེད་ཡ་ཆགས་ལབ་ན། གོང་དུ་ཞུས་པ་ནང་བཞིན་ད་ལྟ་རྒྱལ་སྤྱིའི་བོད་རིགས་ཀྱི་གྲོས་ཚོགས་དེ་ཤུགས་ཆེན་པོ་ཆགས་བྱས། ཨ་ནི་གཞོན་ནུའི་གྲོས་ཚོགས་དེ་མེད་ཡ་ཆགས་ཤག་ད་ཡིན་ནའང་ཨ་ནི་གཞོན་ནུའི་གྲོས་ཚོགས་དེ་ག་འདྲ་ཞིག་ཡང་བསྐྱར་ཚུར་སླེབས་རེད་ལབ་ན། ད་ལྟ་2006ལོ། 2006ལོ་རྒྱལ་སྤྱིའི་བོད་རིགས་ཀྱི་ཚོགས་ཆེན་དེ་འཇར་མན་ལ་འཚོགས་བྱས་ཏེ་དེ་སྐབས་11པ་རེད་དོ། སྐབས་11པ་ལ་ཚོགས་དུས་ཨ་ནི་སྐབས་དེ་ནས་བཟུང་སྟེ་ད་འཛམ་བུ་གླིང་གི་ས་ཆ་ཁག་བོད་དང་འབྲེལ་བ་དང་ཡང་སངས་རྒྱས་ཆོས་ལུགས་དང་འབྲེལ་བ་གཡུང་དྲུང་བོན་དང་འབྲེལ་བ་གི་ཞིབ་འཇུག་བྱེད་མཁན་ཧ་ལས་པ་མང་པོ་བྱུང་གི་འདུག་བྱུང་ཡིན་ཙང་ཁོའི་ཚོགས་ཆེན་དེའི་སྐབས་ཀྱི་མི་མང་དྲགས་ཀྱིས། ཨ་ནི་སྐབས་ཐོག་དེ་ལ་མི་མང་དྲགས། ཨ་ནི་ཚོགས་འདུ་མང་དྲགས་ནས་ཨ་ནི་མི་མང་པོ་གཅིག་གིས་གཅིག་ངོ་ཤེས་བྱེད་ཡག་གི་དུས་ཚོད་མེད་ཡ་དང་། ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་ཡག་པོ་བཟོ་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་སྐབས་ཐོག་དེ་ལ་ཁོ་རང་ཚོའི་བསམ་འཆར་འདྲ་བ་ཅིག་སླེབས་བྱས་ནས་ང་ཚོ་ཡིན་གཅིག་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་གཅིག་ཟུར་དུ་ཚོགས་དགོས་ཀྱི་འདུག་ལབ་ནས་དེ་འདྲ་བསམ་འཆར་བྱུང་བ། བསམ་འཆར་བྱུང་བ་ནང་བཞིན་ཨ་ནི་དེ་ད་ག་རང་ལོ་རྗེས་མ་2007ལོ་ཨ་ནི་ད་ལྟ་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཨ་ནི་ཊིམ་དང་ཨ་ནི་བྷ་རན་ཌོན་ལགས་ཁོ་གཉིས་ཀྱི་སྐབས་ཐོག་དེ་ལ་ཁོ་རང་གཉིས་ཆ་སློབ་གྲྭ་རེད། དེང་སང་གཉིས་ཆ་པོ་རོ་ཕེ་སར་དེ་འདྲ་ཆགས་ཡོད་རེད། ཁོ་རང་གཉིས་ཆ་གི་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཐེངས་དང་པོ་དེ་2007ལ་དབྱིན་ཇི་གི་རྒྱལ་ས་ལོན་ཌོན་ན་ཚོགས་ཤག་དེ་ནས་བཟུང་སྟེ་མུ་མཐུད་ད་ལོ་གཉིས་གསུམ་ལོ་གཉིས་གསུམ་དུ་ལ་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་དེའང་ལོ་གཉིས་གསུམ་གཉིས་གསུམ་བར་ཨ་ནི་སྐབས་རེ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 ་ཚོགས་བྱས། ཨ་ནི་ད་ལོ་ཡིན་པ་ན་ད་ལོ་སྤྱི་ཟླ་དགུ་པ་ག་གི་ཚེས་2ནས་ཚེས་6བར་དུ་ཉི་མ་ལྔ་གི་རིང་ལ་ཨ་ནི་ང་ཚོ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་ཚོགས་ཐེངས་བདུན་པ་དེ་ཨོག་སི་ཕོར་ལ་ཚོགས་པ་བྱུང་རེད། ཨོ་ད་འདི་ལ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ག་གི་འགན་འཛིན་ལྷན་ཚོགས་དེ་ལ་སྤྱིར་བཏང་གི་ཆ་ནས་གཏན་འཇགས་ཀྱི་ཚོགས་མི་སྤྱིར་བཏང་གི་ད་ལྟ་ཚོགས་མི་བརྒྱད་ཡོད་རེད། དེའི་སྒང་ལ་དྲུང་ཆེ་གཅིག་ཡོད་རེད། དེའི་སྒང་ལ་ཚོགས་གཙོ་གཅིག་ཡོད་རེད། ད་བསྡོམས་ཀྱིས་མི་10ཐམ་པ་ཡོད་རེད། ཁོ་ཚོ་ཡིན་ན་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་ཚོགས་འདུ་ག་པར་ཚོགས་པ་ཡིན། ཨ་ནི་ཚོགས་འདུའི་སྐབས་སུ་ང་ཚོའི་ཁྲིམས་དང་སྒྲིག་གཞི་དེ་འདྲ་ཨ་ནི་གསར་པ་བརྗེ་དགོས་པ་ག་རེ་འདུག་ཁྲིམས་དང་སྒྲིག་གཞི་དེ་འདྲ་ཨ་ནི་ཡང་དམིགས་བསལ་གྱི་གནང་དགོས་པ་ག་རེ་འདུག་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་སྤྱི་ཡོངས་ནས་སྟངས་འཛིན་དང་དེ་ལ་ད་འགན་ལེན་མཁན་སུ་འདྲ་བོ་ཁོ་ཚོ་ཆགས་བསྡད་ཡོད་རེད། ཨ་ནི་ད་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཐེངས་བདུན་པ་དེ་ཨ་ནི་ཨོག་སི་ཕོར་ལ་ཚོགས་ཀྱི་ཚར་རེད། ཨ་ནི་རྒྱལ་སྤྱིའི་གཞོན་ནུའི་གྲོས་ཚོགས་ཐེངས་བརྒྱད་པ་དེ་ཨ་ནི་ད་ང་ཚོ་ད་དམིགས་བསལ་གྱི་ད་བར་དུ་ང་ཚོ་ལ་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཐེངས་བརྒྱད་པ་དེ་ང་ཚོའི་ངོས་ནས་ཨ་ནི་གོ་སྒྲིག་བྱེད་ཀྱི་ཡིན་ལབ་མཁན་དེ་སློབ་གྲྭ་མི་འདྲ་བ་གཉིས་བྱུང་རེད། གཅིག་དེ་ད་ལྟ་ལྷོ་ཀོ་རི་ཡ་གི་ནང་ནས་སློབ་གྲྭ་ཞིག་བྱུང་ཡོད་རེད། ཨ་ནི་གཅིག་དེ་ཨ་རིའི་ནང་ནས་སློབ་གྲྭ་ཞིག་བྱུང་ཡོད་རེད། ཨ་ནི་གཅིག་ཞིག་ནི་ཡང་ས་ཆ་གཞན་པ་ནས་ཡང་ཨ་ནི་གོ་སྒྲིག་བྱེད་ཀྱི་ཡིན་ལབ་མཁན་བྱུང་འདུག་ཧོ་རེད། གལ་སྲིད་ཨ་ནི་གོ་སྒྲིག་བྱེད་ཀྱི་ཡིན་ལབ་མཁན་ས་ཆ་ཁ་ཤས་ནས་བྱུང་བ་ན་ང་ཚོ་ཁོ་ཚོ་ལ་འོས་ཤོག་བླུགས་ཀྱི་ཐག་གཅོད་བྱེད་ཀྱི་ཡོད་རེད། འགན་འཛིན་ལྷན་ཚོགས་ཁོ་རང་གི་ནང་འོས་ཤོག་བླུགས་བྱས་ཨ་ནི་ས་ཆ་ག་བ་ལ་ཚོགས་དགོས་འདུག་ལ་ཐག་གཅོད་བྱེད་ཀྱི་ཡོད་དེ་འདྲ་ཞིག་རེད། ཨ་ནི་སྤྱིར་བཏང་གི་ད་ལྟ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ལ་ད་གཅིག་བྱས་ན་བོད་རིགས་མང་ཆེ་བ་ཟིག་གི་ཞེ་དྲག་དེ་གོ་མྱོང་ཡོད་མ་རེད། གོ་མྱོང་མེད་ཀྱི་རྒྱུ་མཚན་གཅིག་ག་རེ་ལབ་ན་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་འགན་འཛིན་ལྷན་ཚོགས་དེ་མང་ཆེ་བ་ག་དུས་ཡིན་ན་དེ་ན་ལས་ཀ་ལས་མཁན་མང་ཆེ་ཕྱི་རྒྱལ། མང་ཆེ་ཕྱི་རྒྱལ་དེ་འདྲ་ཆགས་བསྡད་ཡོད་རེད། ཕྱི་རྒྱལ་དེ་འདྲ་ཆགས་ཡོད་དུས་ཨ་ནི་མང་ཆེ་ཕྱི་རྒྱལ་དེ་ཚོ་ཆགས་དུས་ཕྱི་རྒྱལ་ཁོ་རང་ཚོའི་ནང་ལོགས་ཨ་ནི་ཚང་མ་ཧ་གོ་གི་ཡོད་རེད། ཚོགས་འདུ་ག་དུས་འཚོགས་གི་འདུག་རྩོམ་ཡིག་ག་དུས་བསྡུ་གི་འདུག་ཨ་ནི་རྩོམ་ཡིག་སྤྲད་དགོས་དུས་ཚོད་དེ་ག་དུས་རེད། ཚོགས་འདུ་དེ་གོ་སྒྲིག་འགན་འཛིན་ལྷན་ཚོགས་མི་སུ་སུ་རེད། ད་བོད་རིག་པ་དང་འབྲེལ་བ་ཡོད་གི་ཕྱི་ལོགས་གི་མི་དེ་ཚོ་ཚང་མ་ཧ་གོ་གི་རེད། ཡིན་ན་ཡང་ད་བོད་རིགས་ནང་ཁུལ་ར་བོད་ནང་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། ཤོད་ཤོད་ཞིག་ཧ་གོ་ཡོད་མ་རེད། དེ་མེད་ཙང་ཨ་ནི་ང་ཚོ་དེ་སྤྱིར་བཏང་གི་སྤྱི་ཚོགས་དྲ་རྒྱའི་ནང་ང་ཚོ་ད་མི་ལ་ཚང་མ་འབྲེལ་བ་བྱེད་ས་གཅིག་ཡོད་དེ་ངོ་དེབ་ཞིག་ཡོད་རེད། ངོ་དེབ་དེ་སུས་ཀྱང་ལོ་མང་པོ་ཞིག་འགྲོ་ཡོད་མ་རེད། ཕལ་ཆེར་ང་ཚོ་དེ་ཚོགས་པ་དེ་ནང་ན་ཁ་ཤས་དེ་ངོ་དེབ་དེ་ཕལ་ཆེར་རྒྱུས་ཡོད་ཀྱི་རེད། ང་དེ་ངོ་དེབ་དེ་དྲ་ཐག་ཞིག་དེ་ལ་བཏང་ཡོང་གི་ཡིན། གལ་སྲིད་ཡང་རྒྱུས་མེད་ན་ཡང་ཁོ་མཉམ་པོ་འབྲེལ་བ་བྱས་ན་རྗེས་མ་ང་ཚོ་ཨ་ནི་ ང་ཚོ་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཁག་གི་ལས་འགུལ་དང་ཨ་ནི་ལས་ཀ་འགྲོ་ཁྱབ་བསྒྲགས་ཁ་རོ་ནས་ད་ག་རང་ངོ་དེབ་བརྒྱུད་ནས་ཡང་སླེབས་ཡོང་གི་རེད། ཨ་ནི་དེ་མ་ཡིན་པའི་ད་རྗེས་མའི་མ་འོངས་ན་ཏན་ཏན་ང་ཚོ་ཡང་སྤྱི་ཚོགས་ལ་འབྲེལ་བ་བྱེད་ཡ་དང་དམིགས་བསལ་གྱི་ཏན་ཏན་མ་འོངས་ན་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་གྲོས་ཚོགས་ཀྱི་སྤུས་ཀ་ག་འདྲ་ཞིག་ཆགས་དགོས་པ་དང་། རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་ཁ་ཕྱོགས་དང་དམིགས་ཡུལ་དང་དགེ་ཕན་ག་འདྲ་ཆེ་ཡོད་ན། གཙོ་བོ་དེ་མ་འོངས་ན་ཏན་ཏན་ཨ་ནི་བོད་རིགས་ད་བོད་པ་ཞིབ་འཇུག་བྱེད་མཁན་གྱི་བོད་རིགས་ཞིབ་འཇུག་པ་ཁོ་ཚོ་གི་ཐག་བཅད་པ་དེ་ཕལ་ཆེར་གཏན་འཁེལ་འདྲ་ཞིག་རེད། དེ་ཡིན་ཙང་ཨ་ནི་ཏན་ཏན་མ་འོངས་ན་བོད་རིགས་གཞོན་སྐྱེས་དང་ལྷག་པར་དུ་བོད་རིགས་སློབ་སྦྱོང་བྱེད་ཀྱི་ཡོད་མཁན་དང་ཞིབ་འཇུག་བྱེད་ཀྱི་ཡོད་མཁན་དེ་འདྲ་གང་མང་མང་ལ་གཞོན་ནུའི་གྲོས་ཚོགས་དེ་ངོ་སྤྲོད་བྱེད་ཡ་དང་དེའི་ལས་འགུལ་དང་ད་ག་རེ་འཆར་གཞི་ག་རེ་ཡིན་ན་དེ་ལ་མཉམ་ཞུགས་བྱེད་ཡ་ལ་ཨ་ནི་ཏན་ཏན་ང་ཚོས་ཨ་ནི་དེ་ཤུགས་རྒྱག་ག་ཡིན། ཨ་ནི་མ་འོངས་ན་འཆར་གཞི་དེ་འདྲ་རིམ་པས་རིམ་པས་ཏན་ཏན་བྱུང་གི་རེད་བསམ་གི་འདུག་ཨ་ནི་དེ་སྐབས་ཐོག་སྐབས་ཐོག་དེ་ལ་ཨ་ནི་ཕལ་ཆེར་བརྒྱུད་ལམ་ཁག་རེད། ཡང་མིན་ན་ང་ཚོ་དྲ་རྒྱ་ཁག་རེད་དུ་ཨ་ནི་ག་ལེ་ག་ལེ་ཧ་གོ་གི་རེད་བསམ་གི་འདུག་ཨ་ནི་ཨོ་ད་ག་རང་ཡིན། ཨ་ནི་གཞན་པ་གལ་སྲིད་འདི་ལ་སྐད་ཆ་ཁ་ཤས་ལྷག་སོང་བ་དང་ཡང་ཁ་མ་ཚང་བ་དེ་འདྲ་ཡོད་ན་ཨ་ནི་ང་ཚོ་འདི་གྲོས་ཚོགས་ནང་ཡང་ཁ་སང་འདི་ལ་ཚོགས་འདུ་ལ་ཕེབས་མྱོང་མཁན་ཡང་འདུག་དེ་མང་པོའི་ཕལ་ཆེར་ང་བསམ་ན་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁ་ཤས་ཡང་འདི་ལ་ཡོད་རེད་བསམ་གི་འདུག་ཨ་ནི་ཁོ་རང་ཚོ་འདི་ལ་ཨ་ནི་ཐེ་བ་ང་ལྷག་སོང་བ་དང་ཡང་སྐད་ཆ་ཏག་ཏག་བཤད་མ་ཐུབ་པ་དང་འགྲིག་མེད་དེ་འདྲ་ཡོད་ན་ཁོ་རང་ཚོས་འདི་ལ་ཨ་ནི་བཤད་ཤེས་ན་འགྲིག་གི་རེད་ལ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།